ཕྱི་ཟླ་3པའི་ཚེས་25ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་འཇར་མ་ནིའི་ཧེམ་བག་གི་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཨེ་ན་ཨེ་ལི་ཛ་བེཐ་ལགས་དང་ཁོང་གི་སྐུ་ཟླ། དེ་བཞིན་ལྡི་ལིར་རྟེན་གཞི་བྱས་པའི་འཇར་མ་ནིའི་རོགས་ཚོགས་Friedrich Naumann Foundation གྱི་ལས་བྱེད་གཉིས་བཅས་དང་ལྷན་དུ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་འཕྲད་བྱུང་ཡོད་པ་དང་། མཇལ་ཁ་གྲུབ་པའི་རྗེས་འདི་ག་གསར་འགོད་པས་ཨེ་ན་ལགས་ལ་མཇལ་ཁ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་སྐབས། And he was blessing me and he was དེ་རིང་ང་རང་༧གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་བྱུང་བ་འདི་ཡིས་ངའི་སེམས་ལ་ཚོར་བ་ཧ་ཅང་གི་རྣོན་པོ་ཞིག་བྱུང་སོང་། རྩ་བའི་ད་རིང་གི་མཇལ་འཕྲད་སྐབས་མི་ཚོགས་མང་པོ་ཞིག་ཁོང་ལ་མཇལ་ཁ་ཞུས་པར་ཕེབས་ཡོད་འདུག་པས་དམིགས་བསལ་བཀའ་མོལ་དེ་འདྲ་བྱུང་མ་སོང་ཡང་། ད་རེས་ཀྱི་མཇལ་འཕྲད་འདིའི་སྐབས་ངས་༧གོང་ས་ཏཱ་ལའི་བླ་མ་མཆོག་ལ་ཕྱག་རྟགས་ཆུང་ཆུང་ཞིག་ཕུལ་རྒྱུ་བྱུང་ལ། ཁོང་ང་གཉིས་བར་ཕན་ཚུན་འཛུམ་མདངས་བརྗེ་ལེན་དང་ཁོང་གིས་ང་ལ་སེམས་པ་དགའ་པོའི་ཐོག་བསུ་བས་ང་རང་སྐལ་པ་བཟང་པོ་ཞེ་དྲག་བྱུང་སོང་། གཞན་ཡང་ཁ་སང་ཕྱི་ཚེས་23ཉིན་ཨེ་ན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ལྷན་དུ་ཆུ་ཚོད་1ལྷག་གི་རིང་ད་ལྟའི་བོད་ནང་གི་གནས་སྟངས་དང་བོད་མི་ཚོའི་དཀའ་སྡུག་སོགས་ཀྱི་ཐད་ལ་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་གྲོས་མོལ་བྱུང་ཡོད་པ་རེད་འདུག་ལ། ཐུག་འཕྲད་འདི་དང་འབྲེལ་བའི་སྐོར་འདི་ག་གསར་འགོད་པས་ཁོ་མོར་བཅར་འདྲི་ཞུས་པར། ཁོང་གིས། And also I would say that is we can discuss the middle way. ང་རང་ཡང་འདི་རུ་སླེབས་ནས་བོད་ནང་གི་བོད་པའི་གནས་སྟངས་ལ་སོགས་ཤེས་རྟོགས་བྱུང་ལ། མ་འོངས་འཇར་མ་ནིའི་གྲོས་ཚོགས་ནང་བོད་ནང་གི་བོད་མིའི་དཀའ་སྡུག་དང་རྒྱ་ནག་གིས་རྩ་མེད་གཏོང་བཞིན་པའི་བོད་པའི་རིག་གཞུང་ཉར་ཚགས་སོགས་ཀྱི་ཐད་ལ་གླེང་སློང་བྱེད་རྒྱུའི་བསམ་པ་རྙེད་བྱུང་ལ། བརྡ་ལན་འདི་ཡོ་རོབ་སྤྱི་ཚོགས་ནང་སྤེལ་རྒྱུ་ངས་གལ་ཆེན་པོ་མཐོང་གི་འདུག་དེ་དང་ཕྱོགས་མཚུངས་མུ་མཐུད་ནས་གསར་འགོད་པས་ཁོ་མོའི་འཇར་མ་ནིའི་གྲོས་ཚོགས་ནང་བོད་ཀྱི་གནད་དོན་གླེང་སློང་གི་སྐོར་ལ་བཅར་འདྲི་ཞུས་པར་ཁོང་གིས། ངས་དབུ་མའི་ལམ་གྱི་སྲིད་བྱུས་འདི་ཡག་པོ་ཞེ་དྲག་མཐོང་གི་འདུག་བྱས་ཙང་ང་ཚོའི་གྲོས་ཚོགས་ནང་དབུ་མའི་ལམ་གྱི་སྲིད་བྱུས་ཐད་ལ་བགྲོ་གླེང་བྱེད་རྒྱུའི་འདུན་པ་དང་རེ་བ་བྱེད་ཀྱི་ཡོད། དེ་བཞིན་སྐབས་སུ་བབ་པའི་བོད་ནང་རྒྱ་ནག་གཞུང་གི་བཙན་གནོན་འོག་དཀའ་སྡུག་ནང་མནར་བཞིན་པའི་བོད་མི་ཚོ་དང་། དེ་བཞིན་ཤར་ཏུར་ཀི་སི་ཐན་དང་ཧོང་ཀོང་ལ་སོགས་ལ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་དང་འཇར་མ་ནིའི་གྲོས་ཚོགས་ནས་རྒྱབ་སྐྱོར་བྱེད་དགོས་ལ། རྒྱ་གཞུང་གི་དྲག་རྩུབ་ལ་དགག་པ་དང་ངོ་རྒོལ་བྱེད་དགོས་ཀྱི་ཡོད་པ་དེ་ཧ་ཅང་གི་གལ་ཆེན་པོ་རེད། གཞི་རྩའི་ད་རེས་ཀྱི་འཇར་མ་ནིའི་ཧེམ་བག་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཨེ་ན་ཨེ་ལི་ཛ་བེཐ་ལགས་ཀྱིས་བཞུགས་སྒར་ལ་ཕྱོགས་བསྐྱོད་ཕེབས་སྐབས་དེ་རིང་ཕྱི་ཚེས་25ཉིན་ཁོ་མོས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་བྱུང་ཡོད་པ་དང་། ཁ་སང་ཕྱི་ཚེས་23ཉིན་ཨེ་ན་མཆོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་འཕེལ་རིམ་དང་ལས་དོན་གནང་ཕྱོགས། དེ་བཞིན་སྤྱི་ལྷན་གྱི་གྲུབ་ཆ་སོགས་ཀྱི་ངོ་སྤྲོད་དང་འགྲེལ་བརྗོད་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།